འདུག་ཚོགས་གཙོ་ལ་གསུང་ཡ་ཡོད་པས། གསུང་ཡ་ཡོད་པས། དེ་རིང་ང་ཚོ་ཨེ་འདྲས་བསྡད་པ་ཡིན། ཨེ་འདྲས་བསྡད་པ་ཡིན། དཔེ་མི་སྲིད་དེ་ཆགས་སོང་། ཨ་ནི་སེང་ཡང་ཚོ་ད་མཐའ་མ་རོགས་ཞེས་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ལ་བཞུགས་འགྲིག་གི་ཡོད་ད་ནི། ཨོ་ཁེ། མི་ག་ཚོད་ས། མི་26། 26། འདི་ག་དུས་བ་ཞིག་རེད། འདི་ཌེ་ཊི་ག་འདུག་གཅིག་གཉིས་གསུམ་བཞི་ཡོད་རེད་ད། དེ་འདུག་ཨ། ཤེས་འདུག་ཨ། འདི་སང་འདི། འདི་སབ་ཏོ་རུ་ལ་ད་དེ་ལ་གང་གཙང་མ་ལེན་རེད། དེ་རིང་ག་ཅིག་གི་ག་རེད། དེ་རིང་ང་ཅིག་ལེན་བྱས་ན་ཡང་སང་ཉིན་གསར་པ་བཟོས་ལ། དེ་ག་དེ་ག་དེ་ལེན་ཚར་རེད། ལེན་ཚར་པས། ད་ཚང་མ་ཀྲོ་ཀྲོ་བྱས། ད་ཚང་མ་བསྡོམས་ནས་ཉི་མ་གསུམ་ཆགས་སོང་ཨ། ཉི་མ་གསུམ་ཆགས་ཀྱི་རེད། གཅིག་གཉིས་གསུམ། དེ་ཉི་མ་བཞི་རེད། ཨོ་ཁེ། ཉི་མ་བཞི་བ། ཉི་མ་བཞི་ནང་ལོགས། ཉི་མ་བཞི་ནང་ལོགས་ལ། 4 day. ཁྱོད་འདི་སྐབས་ཤིག་གོ་ཨ། ཨིན་དེ་མིན་འདི་འདི། ད་ལྟ་དེ་ཨོན་བྱས་ཡོད་མ་རེད། ར། ཧ་ལོ། མི་མང་ཚོ་སྐད་གོ་གི་འདུག་བས། ད་ང་ཚོ་ཊེསི་ཊི་བྱེད་ཀྱི་ཡོད། ཐམ་སི་ཨབ་སྤྲད་རོགས་བྱེད་དང་། མི་མང་ཡོངས་ལ་གཟིགས་མཁན་ཚོ་ལ། གོ་གི་འདུག་ས། ཨོ་ཁེ། ལ། དེ་ས་ཡི། འདི་ཚོགས་གཙོ་ལ་ཡི་ད། ཚོགས་གཙོ་སྐད་ཆ་འདྲ་ཡི་ཟེར་གོ་དགོས་ཟེར་བ་སྐད་ཆ་རྒྱབ། ཨ་ཅག་ལགས་འདི་ད། གཞན་པ་སུ་ཡོད་ད། འདིར་སྐད་ཆ་བཤད་མཁན་གཞན་པ། འདི་སྐད། ཚེ་ཐུ་སི་ཊུ་ཌེན་ཊི་ར། ཚང་མ་སི་ཊུ་ཌེན་ཊི་རེད། སློབ་གྲྭ་མོ་ར། ས་གནས་མི་ནི་སོ་ཊ་ནས་རེད། ཨ་ལེ་གཅིག་ང་ཚོ་བུ་མོ་དེ་ཞིག་སླེབས་པ་ཡིན་ན་གཅིག་ལ། བཤད་ས། ཨབ་ཌེ་ཊི་ཅིག་ཡོད་རེད། ད་དེ་སོ་ས་ར་ནས་ང་ཚོ་སི་ཊུ་ཌེན་ཊི་ཡིན་ཟེར། གཙོ་བོ་དེ་སྤོ་ལོ་རང་བཙན་ཆེད་དུ་ཟེར་སླེབས་པ་ཡིན་ཟེར་བ། སང་ཉིན་ད་སང་ཉིན་ཡོད་རེད་བ། དེ་བར་ལ། ང་ཚོ་དེ་ལ་རྟག་པར་ལའིབ་ཡ། ཉིན་གཅིག་ཤོག་ཨོ་ཁེ། ལས་ཀྱི་རེད་བ། དེ་ནི་ཉི་མ་གསུམ་ཆགས་སོང་། ཁྱེད་ཚོ་ག་རེ་དེ་མོ་སྐྱོ་སོང་། ཨ་ཡེ་ཆགས་སོང་། དེ་མོ་ཆགས་སོང་ལ་ཞེས་བ། སོ་སོ་ནི་ང་ཚོ་ཐག་རིང་པོ་དེ་འབྱོར་བ་ཡིན། ཨ་ཆུ་ལ། དེ་ལ་ཡ་ཡི་ཡི་ལ། ཁ་ན་ལ། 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 ལའིཀ་འདིར་ད་ང་ཚོས་ག་ལབ་ན་ཨབ་ཇེ་ཇེ་ང་ཚོའི་ས་གནས་གཞན་མ་ལ་སླེབས་པ། མིན་སོ་སླེབས་པ་ཡིན། མིང་ངན་ལེ། རེད། ཨོ་ཁེ། ཨ་ནི། ཐུགས་རྗེ་ཆེ། ཡ་ཤ་ཡ། དེ་རིང་ག་ཅིག་སྐྱོ་རེད་ར། དེ་རིང་ག་ཅིག་ཨན་ཊོ་ཊལ་དེ་རེད་ད་འགྲིག་རེད། དེ་རིང་ག་ཅིག་དེ་རིང་སྐྱོ་རེད་ར། དེ་རིང་ཅིག་དེ་ཡོད་པ་ར། དེ་ངས་ལ་ཞིག་ར་དེ་དོམ་དེམ་འབྱོར་སོང་། སང་ཉིན་ངས་ད་ལཱས་ལ་ངས་ཚང་མ་ལ་ཞིག་དེ་རིང་ག་ཅིག་ར། ད་དེ་རིང་ག་ཅིག་དེ་ག་འཛུགས་པ་རེད། དེ་རིང་གི་ཊོ་ཊལ་855་རེད། ད་ལྟ་ཚང་མ་བསྡོམས་མ་ར། ཚང་མ་བསྡོམས་མེད། ཉི་མ་བཞི་ཀ་བསྡོམས་མེད་རེད། ཉི་མ་བཞི་ཀ་བསྡོམས་མེད། ཉི་མ་བཞི་ཀ་བསྡོམས་དེ་རེད་ད། ཨོ་ཁེ། ལོ། དེ་རིང་གི་ཊོ་ཊལ་དེ་སབ་ཊོ་ཊལ་དེ་ཊོ་ཊལ། དེ་སེ་བོ་སང་ཊོ་ཊལ་ར་རའིཊ། ཞིབ་པ་ལྟ་བ་མེད་དེ་ལ། དེ་རིང་ང་ཅི་ར། དེ་རིང་ག་འདི་ནི་མ་འགོ་ཚུགས་དེ་བྱས། དེ་རིང་གི་ཊོ་ཊལ་དེ་རེད། ཚེ་རིང་དབྱངས་སྐྱིད། ཡ་ཧ་མ་རེད། ཚེ་རིང་དབྱངས། ཚེ་རིང་དབྱངས་སྐྱིད། ཨ་མེ་ཚང་། ཨ་མེ་ཚང་། ཡེ་ཤེས་སྒྲོལ་མ། ཚེ་རིང་དབྱངས་སྒྲོན། བསྟན་འཛིན་སྙན་གྲགས། རིན་ཆེན་རྒྱ་མཚོ། ནོར་བུ་བསམ་འཕེལ། རིན་ཆེན་སྒྲོལ་མ་ཨེན་ཕེ་མི་ལི་ར། དཀར་བསྟན་ཚེ་རིང་དོན་གྲུབ། གཉའ་ནམ་སྐྱིད་སྡུག་དཔའ་མོ། དཔའ་མོ་བླ་མ། བསྟན་འཛིན་མེ་ཏོག་ཨོ་ཁེ། ཇོར་སི་ལ་བཞུགས་མཁན་བོད་མི་ཡོངས་དང་ད་ནང་བཞིན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཕྱོགས་ག་ས་ལ་བཞུགས་སྡོད་པའི་གི་བོད་མི་ཡོངས་ལ། ད་ལྟ་ང་དེ་ལངས་སྡོད་པ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་གྱི་ལས་ཁུངས་དང་ད་ག་ནང་བཞིན་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ནས་ང་ཞུ་གི་ཡོད་ལབ་ཞུ་ཡ་ཡིན། དེ་རིང་ང་ཚོ་ཕྱི་ཟླ་8་པའི་གི་ཏ་རིག་8་2026་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། དེ་རིང་ང་ཚོ་རྟག་པར་ལོ་ཉི་མ་རྟག་པར་ནང་བཞིན་གནས་སྟངས་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ནས་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད་དང་ཨ་ནི་མི་མང་ཐོག་ནས་རྒྱབ་སྐྱོར་ག་རེ་ག་རེ་རག་ཡོད་མེད་དང་དེ་ཉིན་གུང་དེ་ལ་མི་སུ་ཕེབས་ཀྱི་ཡོད་མེད་སྐོར་ལ་ཨ་ནི་ང་ཚོ་གིས་ད་ཉི་མ་ཉི་མ་ལ་ཉི་མ་ཉི་མ་ལ་ཨབ་ཌེཊ་བྱེད་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། ལའིབ་ཐོག་ནས་རེད་བ། དང་པོ་དེ་ལ་འདི་ཅིག་ཞུ་ཡ་ཡིན། ད་ལྟ་ཞོགས་ཀས་ད་ང་ཚོ་གི་ཞལ་འདོན་དཔེ་ཆ་ནང་བཞིན་རེད། ད་ལྟ་ནམ་རྒྱུན་ཅིག་ལབ་བསྡད་དེ་རེད། སྐུ་ཞབས་ལགས་ཡིན་པ་ན་ཞོགས་ཀས་ཆུ་ཚོད་8་པ་ནས་ཕྱིན་ནས་དེ་གསུར་བཏང་ཡ་རེད། ད་ག་ནང་བཞིན་ཆུ་ཚོད་5་པ་ནས་ཡང་ཡང་བསྐྱར་གསུར་བཏང་ཡ་རེད། གསུར་བཏང་པ་ནང་བཞིན་བྱས་ནས་མི་མང་ངོས་ནས་དེ་ལ་ཞལ་འདོན་རེད། སྐྱབས་འགྲོ་རེད། ད་ག་ནང་བཞིན་ཨ་ནི་སྐད་འབོད་དེ་མུ་མཐུད་ནས་ང་ཚོ་འགྲོ་སྡོད་ལབ་ཞུ་ཡ་ཡིན། འདི་ང་ཚོ་གི་ནམ་རྒྱུན་ནས་ཞལ་འདོན་དཔེ་ཆ་འདྲ་བོ་དེ་ཆགས་སྡོད་ཤག་ལབ་ཞུ། ང་ཚོ་མཛད་རིམ་འདི་རེད་བ། ད་ལམ་ངོས་ནས་གཉིས་པ་དེ་ལ་འདི་ཞིག་ཞུ་འདོད་བྱུང་སོང་ལབ་ཞུ་ཡ་ཡིན། ད་དེ་རིང་འདི་ལ་ང་རང་ད་ལམ་གྱི་རོགས་པ་ཁ་ཤས་དེ་འབྱོར་ཐུབ་མ་སོང་། ལས་ཀ་གི་དོན་དག་བྱས་ནས་ཕྱི་ལོགས་ལ་འགྲོ་བ་ཁེལ་སོང་བ། དེ་རིང་འདི་ལ་ནི་ཞལ་འདེབས་ད་ཞལ་འདེབས་ལབ་པ་ཆུ་ཞལ་འདེབས་དང་ད་ནང་བཞིན་ཞལ་ལག་བྷི་རེག་ཕ་སི་ད་ནང་བཞིན་ཆུ་རེད། ཨའི་སི་རེད། མང་པོ་ཅིག་གིས་མི་མང་ད་ལམ་ངོས་ནས་དེ་ལ་ཞུགས་གནང་མཁན་ད་ལམ་ལས་ཀ་བྱེད་ཀྱི་རེད། ད་ག་ནང་བཞིན་ཕྱི་ལོགས་ལ་མི་མང་པོ་ཅིག་ཕེབས་སླེབས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཆུ་རེད། ད་ཞལ་ལག་ཚང་མ་ཐོག་ནས་ཨ་ནི་མི་མང་རྒྱབ་སྐྱོར་ཧང་སང་ཡ་མང་པོ་ཅིག་གནང་བསྡད་ཡོད་རེད། ད་ལྟ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ངོས་ནས་ཆུ་རེད། ད་ག་ནང་བཞིན་ཞོགས་ཀས་བྷི་རེག་ཕ་སི་རེད། ཉིན་གུང་ཞལ་ལག་དགོང་དག་ཞལ་ལག་སོ་སོ་ད་ལམ་ངོས་ནས་ཨ་ནི་དེ་ལ་མང་པོ་ཅིག་སྐྱེལ་སླེབས་ཡོད། དེ་ཚོ་ཁ་ཤས་ཀྱི་མིང་ཞིག་བསྡད་འདུག་ཅིག་འདོན་བཞག་ན་བསམ་སོང་། དང་པོ་དེ་ལ་བསྟན་འཛིན་དབང་པོ་ནས་བསྟན་འཛིན་དབང་མོ་ལགས་ནས་ཨ་ནི་ཆུ་དང་ཇུས་ཨའི་སི་དེ་ཚོ་དེ་སྐྱེལ་བཞག་ནིའུ་ཡོག་ནས་རེད་བཞག་ང་ཚོ་ད་ལམ་བརྒྱུད་ནས་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། གཉིས་པ་དེ་ལ་ནོར་བུ་རེད་བཞག་ར། གར་བེཇ་བེག་དེ་ གར་བེཇ་བེག་དཔེ་མ་སྲིད་མང་པོ་ཁྱེར་བཞག་དེ་ལ་ཁ་ཅིག་ན། གནས་སྟངས་ད་ང་ཚོ་དེ་ཞལ་ལག་མཆོད་རེད། ཆུ་རེད། གང་ཅིའི་ཐོག་ལ་ང་ཚོ་ལ་གར་བེཇ་བེག་དེ་དཔེ་མི་སྲིད་གནད་འགག་ཅིག་ཆེན་པོ་དེ་ཆགས་དུས་ཙམ་པ་ནོར་བུ་ཁོ་རང་རང་གི་དེ་ལ་དང་བླངས་པ་རེད། ཨ་ནི་ཁོ་རང་གི་གར་བེཇ་ནས་ཉིན་གུང་དེ་ལ་ཞལ་ལག་རེད། ད་ག་ནང་བཞིན་མང་པོ་ཅིག་དེ་བསྐྱལ་བཞག་ཨ་ནི་དེ་མཉམ་དུ་ལ་བདེ་སྐྱིད་དང་ཀརྨ། ཀརྨ་ནང་ད་ལྟ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་རྣམ་རྒྱལ་ཨེགས་ཀྱི་པྲེ་སི་ཌེན་ཊི་ཆགས་བསྡད་རེད། བདེ་སྐྱིད་དང་ཨ་ནི་ཀརྨ་ནང་མི་དང་ཨ་ནི་དེ་བདེ་སྐྱིད་སྒྲོལ་མ་ནས་ཨ་ནི་དེ་ཉིན་གུང་དགོང་དག་གི་ཞལ་ལག་དེ་ཁོ་རང་ཚོ་སྦྱིན་བདག་རེད་ཤག་ང་ཚོ་གི་དང་བླངས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཚིག་ཁ་ཤས་ཞུ་ན་བསམ་སོང་། ག་རེ་ཞུ་བ་ཡིན་ན་ད་ལྟ་དེ་ང་ཚོ་གི་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུ་བུད་མེད་ལྷན་ཚོགས་ཀྱི་ནས་དེ་ལ་ཆུ་ཚོད་7་དང་ཕྱེད་ཀ་ནས་བྱས་ནས་དེ་ཟས་བཅད་ངོ་རྒོལ་ཅིག་ཁོ་རང་ཚོ་གྲ་སྒྲིག་བྱས་ཡོད་རེད། དེ་ལ་མཉམ་ཞུགས་བྱེད་མཁན་མི་26་འདུག་ར་བ། མཉམ་ཞུགས་བྱེད་མཁན་མི་26་འདུག་དེ་མཉམ་དུ་ལ་ད་ལྟ་རང་ནི་ཟས་བཅད་ངོ་རྒོལ་དེ་ཚར་བ་དང་ཨ་ནི་བུ་མོ་གཅིག་ད་ལྟ་མོ་རང་ཟས་བཅད་ངོ་རྒོལ་ད་གཉིད་དང་ལྟོ་དང་ག་རེ་ཡོད་མ་རེད། མོ་རང་དེ་ལས་ཀ་ལ་འགྲོ་བ་ཅིག་གནས་སྟངས་འདྲ་ཆགས་ཀྱི་འདུག་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ལྟ་ཟས་བཅད་ངོ་རྒོལ་དེ་གིན་དེ་ད་ལྟ་ཆུ་ཚོད་24་རེད་ཞུ་ར། 24་དེ་ཞོགས་ཀས་ཆུ་ཚོད་7་པ་ནས་བྱས་ནས་སང་ཉིན་ཞོགས་ཀས་ཆུ་ཚོད་7་པ་ཐོག་ལ་ཨ་ནི་ས་གནས་གཞོན་ནུ་གི་གོ་སྒྲིག་འོག་ལ་དེ་ཟས་བཅད་ངོ་རྒོལ་དེ་མཇུག་སྒྲིལ་གྱི་འདུག་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ངེད་ཀྱི་ངོས་ནས་དེ་བཤད་དེ་ད་རང་དེ་འདྲ་བོ་ཆགས་བསྡད་ཤག་ར། དེ་ཨབ་ཌེ་ཊི་དེ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུ་གི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟ་དེ་ཡོད་ཡོད་པ་བྱས། ཨ་ནི་ཚོགས་གཙོ་ལགས་ནས་སྐད་ཆ་ཚིག་གཉིས་ཙམ་ཅིག་བཤད་པ་ཡིན་ན་ཅིག་གཙང་ཅིག་ཆགས་ཤིག་འདུག་ཡ་དེ་ཅིག་ཡིན་ལབ་ཞུ་ཡ་ཡིན། ཚོགས་གཙོ་ལགས་ཕེབས་རོགས་གྱིས། འདི་ངས་བྱས་ཀློག་འདི་ངས་བྱས་ཀློག་ད་ཤུ་རི་རི་ཐེབས་འདུག་དེ་ཁྱོད་རང་འདི་ར་ནོར་བུ་གི་ཐད་གཏོང་ར་ར། ཨོ། ནིའུ་ཡོག་ནིའུ་ཇར་སི་གནས་སྡོད་ཞུ་མཁན། ཨ་ནི་ད་ལྟ་དེ་ཐད་གཏོང་དེ་ནོར་བུ་ལགས་ཀྱི་ནོར་བུ་ཌེ་ཀོ་རེ་ཤན་གྱི་ཐད་གཏོང་ནང་ལ་གསན་གཟིགས་རྣམ་པ་ཚང་མ་ལ། ཨ་ནི་ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་ཀྱི་བུད་མེད་ལྷན་ཚོགས་སྐབས་19་གི་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་ནི་ང་ཚོས་དེ། ད་ནི་ང་ཚོ་དེ་རྒྱམ་ལུང་རྒྱལ་སྤྱི་གི་མདུན་ཐང་དུ་ལ་དཔའ་བོ་བློ་དགའ་ལགས་ཀྱིས་ཨ་ནི་སྐུ་ལུས་མེར་མཆོད་ཕུལ་བའི་གི་ཨ་ནི་ད་བོད་གཞིས་བྱེས་གཉིས་ཀྱི་རྩ་དོན་ལ་ཁོང་རང་གིས་ཨ་ནི་ལས་འགུལ་ཆེན་པོ་ཅིག་གནང་བྱས་ནས་ང་ཚོ་དེ་ལ་ཨ་ནི་ད་ད་རེས་དེ་བདུན་ཚིགས་ཕལ་ཆེར་ལྔ་པ་ཐག་ནས་དྲུག་པ་ལ་ཉེ་རན་ཡོད་རེད། ཨ་ནི་ད་ནི་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ཆུ་ཚོད་24་གི་ཟས་བཅད་ངོ་རྒོལ་ཅིག་གོ་སྒྲིག་ཞུས་ནས། ཨ་ནི་ད་ལྟ་ང་ཚོའི་དོན་ཚན་དྲུག་སུ་ཞིག་བཀོད་བྱས་ནས། ཨ་ནི་བེ་ནར་དང་ཚང་མ་བཟོས་བྱས་ནས་འདི་རྒྱལ་སྤྱིའི་མདུན་ཐང་ལ་ང་ཚོ་ད་ཆུ་ཚོད་24་གི་ཟས་བཅད་ངོ་རྒོལ་དེ་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་འདིའི་ནང་ལ་མི་སྣ་མང་པོ་ཅིག་ཕེབས་སོང་། ཨ་ནི་ང་ཚོ་འདིའི་ནང་ལ་ཞུགས་མཁན་དགུང་ལོ་ཆུང་ཤོས་དེ་ལོ་15་ཡིན། ཆེ་ཤོས་དེ་73་ཡིན། ཨ་ནི་མི་སྣ་ང་ཚོ་འདིའི་ནང་ལ་མི་26། བུད་མེད་26་བྱས། ཨ་ནི་ད་ལྟའི་ཆེ་ཤོས་གཅིག་ལ་ང་ཚོ་ཕི་ལ་ཌེལ་ཕི་ཡ་ནས་རྒན་ཐུབ་བསྟན་ཆོས་ཉིད་ལགས་ང་ཚོ་མཉམ་དུ་ཨ་ནི་མཉམ་ཞུགས་གནང་སོང་། རྒན་ལགས་ལ་ག་དུས་ཡིན་ན་ཡང་ནི་བོད་ཀྱི་རྩ་དོན་ལ་ཨ་ནི་མཉམ་ཞུགས་གནང་བ་དང་ག་བ་ཡིན་སོང་ན་ཕེབས་བསྡད་ཀྱི་རེད། ནི་དེ་ལ་སྙིང་ཐག་པ་ནས་སྐུ་དྲིན་ཆེ་ཞུ་ཡས་ཡིན། འདི་ད་ལྟ་ད་ནི་ང་ཚོ་དེ་ལས་འགུལ་དེ་དཔེ་ཡག་པོ་ཅིག་རེད་སོང་བསམ་སོང་། ང་ཚོ་ Ethnic Unity Progress Law དེ་ཁོ་ཚོ་གིས་ད་མི་རིགས་རྩ་མེད་གཏོང་ཡས་དང་དེ་གི་ཆེད་དུ་ཨ་ནི་ཁོ་ཚོ་གིས་འཆར་གཞི་ཅིག་བཟོས་ཡོད་རེད། དེ་ལ་ངོ་རྒོལ་གཙང་མ་ཡོད་ཟེར་ཅིག་དང་། ཨ་ནི་ད་ནི་དཔའ་བོ་བློ་དགའ་ལགས་གཙོས་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་ལུས་སྲོག་བློས་ཏུ་བཏང་བའི་ཆེད་དེ་བས་ལ་ཨ་ནི་ང་ཚོ་ལ་ཨ་ནི་རྒྱབ་སྐྱོར། བོད་ཀྱི་རྒྱལ་གཅེས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་བྱས། ཨ་ནི་ང་ཚོ་དོན་ཚན་དྲུག་གང་བྱས་འདིའི་ནང་ལ་དོན་ཚན་དྲུག་འདུག་ཞིག་ཏུ་བཀོད་བཞག་ཡོད་ཞུ་ཡས་ཡིན། དེ་ང་ཞུ་ཡིག་དང་བཅས་པ་ཡོད། ད་དེ་རིང་ཞུ་ཡིག་སྐྱེལ་ག་འགྲོ་ཡིན། དེ་ནས་སྐྱེལ་ཐུབ་འདི་ལས་འགན་མི་འདུག་ཨི་མེལ་ཐོག་བཏང་དགོས་ལབ་སོང་། ཨོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་ནི་ང་ཚོ་འདི་ལས་འགུལ་འདི་ཡག་པོ་ཚགས་ཚུད་པོ་འགྲོ་སོང་ཞུ་ཡས་ཅིག་ཡིན། རྣམ་པ་ཚོ་ཚང་མ་ལ་ད་རྒྱང་སྲིང་ ནོར་བུ་གིས་ཨ་ནི་ཐད་ཀར་རྒྱང་སྲིང་གསན་མཁན་རྣམ་པ་ཚོ་ལ་ཨ་ནི་གང་མང་མང་ཨ་ནི་ཤེར་གནང་རོགས་གནང་ཞུ་ཡས་གཅིག་དང་། ད་ནི་ང་ཚོ་ཡང་བུད་མེད་ཀྱི་ལས་འགུལ་གཅིག་བརྩམས་ཀྱི་ཡོད། ནིའུ་ཡོག་པོ་སི་ལ་ངོ་རྒོལ་ཅིག་འགྲོ་དང་འགྲོ་བཞིན་པ་ཡིན། འདི་གང་ཡིན་ཟེར་ན་སྤོ་བོ་བློ་དགའ་ལགས་ཀྱིས་འདི་སྤྱི་ཟླ་7་པའི་གི་ཚེས་2་ཉིན་ཀ་ལ་འདི་ལ་སྐུ་ལུས་མེ་མཆོད་ཕུལ་བ་རེད། ཕུལ་བ་དང་ཨ་ནི་ནིའུ་ཡོག་པོ་སི་གིས་ཁོ་རང་ཨ་ནི་རིག་གཙོ་མ་བསྟེན་པ་རེད། ལུ་ནའི་ཊིག་བྱས་པ་རེད། མི་དེ་ཨ་ནི་རིག་གཙོ་མ་བསྟེན་པས་ཨ་ནི་དེ་ཁོ་རང་མེ་མཆོད་ཕུལ་བ་རེད་ཟེར་ཁོས་བཏོན་ཡོད་རེད། བཏོན་པ་དང་ཡང་ང་ཚོ་འདི་ལ་ཡང་ཨི་མེལ་དང་སྐུར་དུ་ཁང་ལ་མ་ཚིག་དེ་མ་བཏོན་ཡོད་རེད། དེ་ནས་ཡིན་ན་ཡང་རྒྱལ་སྤྱི་གི་ཐོག་ལ་དེ་གསལ་བསྒྲགས་འགྲོ་བཞིན་པ་རེད། འགྲོ་ཚར་ཡོད་པ་རེད། ཨ་ནི་བེད་སྤྱོད་བཏང་བཞིན་པ་རེད། དེ་གི་ང་ཚོ་ལ་ད་ག་དུས་ཡིན་སོང་ན་དང་གི་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད། ང་ཚོ་བུད་མེད་སྤྱི་བོར་བསྣམས་ཏེ་ཚང་མ་ལ་ཨ་ནི་ཐུགས་བདེན་དགོངས་དག་ཞུ་དགོས་ཡོད། བྱས་ནས་ང་ཚོ་ཡི་གེ་སྐྱེལ་ག་ཕྱིན་དུས་ཕྱིན་པ་རེད། གང་ཅི་ང་ཚོ་དང་པོ་ཨི་མེལ་གཉིས་སུ་བཏང་པ་ཡིན། བཏང་ནས་ཨ་ལན་ཐ་ལན་གཅིག་སྤྲད་མ་སོང་། ཨ་ནི་བདུན་ཚིགས་བཞི་པ་ནས་ང་ཚོ་ཡ། བདུན་ཚིགས་བཞི་པ་གི་ཚར་ཚར་བའི་གཞུག་ནས་ནི་ཡ་བཅར་བ་ཡིན། བཅར་དུས་གང་ཡི་གེ་སྤྲད་ས་རག་མ་སོང་། དེ་བྱེད་དུས་གང་ང་ཚོ་ད་ལྟ་ནས་ཆུ་ཚོད་9་དང་ཕྱེད་ཀ་ནས་12་དང་ཕྱེད་ཀ་བར་དུས་དང་ག་དུས་ཡིན་སོང་ན་ང་ཚོ་ལས་འགུལ་ཅིག་བརྩམས་བྱས་ནས་སྐད་འབོད་བྱེད་ཀྱི་ཡོད། འདི་ལ་མི་མང་རྣམ་པ་ཚོ་ཚང་མས་ཀྱི་ཐུགས་རྗེ་གཟིགས། ད་ནོར་བུ་གི་དེ་ཐད་གཏོང་གི་གསན་གཟིགས་རྣམ་པ་ཚང་མ་དེ་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། དེ་ནས་ང་ཚོ་འདི་གནས་ཚུལ་ཆུང་ཆུང་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད། ང་ཚོ་ཡིན་ན་ད་དཔའ་བོ་གི་མེ་མཆོད་ཕུལ་བ་དེ་བོད་གཞིས་བྱེས་གཉིས་ཀྱི་རྩ་དོན་གྱི་ཆེད་དུ་མེ་མཆོད་ཕུལ་བ་རེད། དེ་ནས་ཨ་ནི་ཁོ་རང་གི་རིག་གཙོ་མ་བསྟེན་རེད་ཟེར་དུས་གང་ལ་དེ་ང་ཚོ་སེམས་གཟུགས་པོ་གཅིག་ག་མི་འདུག་པས། འདི་གི་བྱས་ནས་ང་ཚོ་ད་ཁྱེད་རང་ཚོ་ཐུགས་བདེན་དགོངས་དག་ཞུ་དགོས་ཟེར་ནས་སྐད་འབོད་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ད་རེས་ཉི་མ་11་འགྲོ་གི་ཡོད། སང་ཉིན་ཉི་མ་12་ཡིན། ང་ཚོ་དེ་སང་ཉིན་ད་ཟས་བཅད་ངོ་རྒོལ་དེ་དེ་རིང་ཆུ་ཚོད་7་དང་ཕྱེད་ཀ་ནས་སང་ཉིན་7་དང་ཕྱེད་ཀ་ནས་ཟས་བཅད་ངོ་རྒོལ་དེ་ང་ཚོ་མཚམས་འཇོག་བྱེད་ཀྱི་ཡོད། ཆུ་ཚོད་24་ཚར་བ་ཡིན། དེ་ཚར་བ་དང་ཨ་ནི་མ་ནི་དེ་ང་ཚོ་ད་ལྟ་ནིའུ་ཡོག་པོ་སི་ལ་ངོ་རྒོལ་རྒྱག་ག་འགྲོ་གི་ཡིན་ཞུ་ཡས་ཡིན། རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་། མི་གཉིས་གསུམ་གྱི་རྩ་བ་ཉིད་ནས་འགྲིག་གི་མི་འདུག་མི་མང་པོ་ཅིག་ཕེབས་པ་ཡིན་ཟེར་ན་ལས་འགུལ་དེ་ལ་དངོས་གནས་དོ་ཕོག་ཅིག་ཁོ་ཚོས་ལྕགས་སྲིན་པོ་བཟོས་ནས་ང་ཚོ་ལ་ཐུགས་བདེན་དགོངས་དག་ཞུ་དགོས་ཡས་ཅིག་བཟོ་དགོས་འདུག་ཞུ་ཡས་ཡིན། དེ་དཔེ་མེད་གལ་ཆེན་དོན་ཆེན་ཡིན། ང་ཚོས་ད་ལས་འགུལ་བརྩམས་མཁན་དེ་བོད་ཀྱི་བུད་མེད་ལྷན་ཚོགས་རེད། དེ་ནས་ཡིན་ན་ཡང་ལས་འགུལ་བརྩམས་པ་དེ་གི་དོན་དག་དེ་ཧ་གོ་ནས་ང་ཚོ་བོད་པ་ཚང་མའི་གི་སྙིང་ལ་བརྣག་པ་རེད། ད་ང་ཚོ་དཔའ་བོ་བློ་དགའ་ལགས་ཀྱིས་རང་སྲོག་བློས་ཏུ་བཏང་བ་དེ་བོད་རང་བཙན་གྱི་འཐབ་རྩོད་ཀྱི་ཆེད་དུ་ཁོང་རང་གི་ཨ་ནི་ལུས་སྲོག་བློས་བཏང་རེད། ཨ་ནི་བྱེད་དུས་གང་ལ་ང་ཚོ་ཚང་མ་གཅིག་སྒྲིལ། ནུས་པ་གཅིག་སྤུངས། འོ་འདི་འདྲ་ཅིག་གོ་དགོས་དཔེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་བའི་སྐུ་ཚེ་རིང་། ད་འདི་རང་ཙམ་ཡིན། ད་འདི་ལ་ཡང་ཚིག་མཐོ་དམན་འདྲ་འདྲ་མི་ཤོར་ཡིན་ན་ཚང་མ་ལ་བཟོད་བསྲན་གནང་རོགས་གནང་། ཐུགས་བདེན་དགོངས་དག་ཞུ་བ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ད་ལྟ་དེ་ལ་གསལ་བསྒྲགས་ཁ་ཤས་ཤིག་འདུག་རེད་བ། ཕྱི་ཟླ་8་པའི་ཏ་རིག་8་2026། གཡང་འཛོམས་མཚོ་མོ་དང་ད་ག་ནང་བཞིན་གཡང་འཛོམས་མཚོ་མོ་ལབ་ན་ས་གནས་མི་ནི་སོ་ཊ་ནས་ཁོ་རང་ཚོ་ཚང་མ་དེ་སློབ་གྲྭ་ཕྲུ་གུ་རེད་ཤག་རེད་བ། ཚང་མ་ས་ཆ་ཐག་རིང་པོ་ནས་ཕེབས་ཤག་རེད་བ། དེ་རིང་དེ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བསྟན་འཛིན་གཡང་འཛོམས་རེད། བསྟན་འཛིན་གཡང་འཛོམས། རེད། གཡང་མཚོ། གཡང་མཚོ། བསྟན་འཛིན་གཡང་མཚོ་རེད་ཤག་ར། ད་ནང་བཞིན་མོ་རང་གི་ཊིམ་རེད་ཤག་ཨ་ནི་ས་གནས་མི་ནི་སོ་ཊ་ནས་རེད། ཁོ་རང་ཚང་མ་དེ་ད་ལྟ་སློབ་གྲྭ་ཕྲུ་གུ་རེད་ཤག་ར། དེ་དམིགས་བསལ་དེ་མི་ནི་སོ་ཊ་ནས་ནིའུ་ཡོག་ལ་ཕེབས་དགོས་རྒྱུ་མཚན་དེ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ས་ཆ་ད་ག་རང་ལ་ཨ་ནི་སོ་སོ་གི་སེམས་གསོ་རེད། ད་ག་ནང་བཞིན་མཇལ་དར་ཡོད་ཡ་རེད། མཆོད་མེ་སྤར་ཡ་རེད། དེ་འདྲས་བྱས་ཨ་ནི་ཁོ་རང་ཚོ་རྒན་པ་ཁ་ཤས་ཤིག་དེ་ཕེབས་ཤག་རེད་བ། ཁོ་རང་ཚང་མ་ལ་དཔེ་མི་སྲིད་ཀྱི་དེ་ལ་ཕེབས་གནང་བ་དེ་ལ་ང་ཚོ་དང་བླངས་ངོས་ནས་གཞོན་སྐྱེས་ཕྲུ་གུ་དེ་ཚོ་ལ་དཔེ་མི་སྲིད་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཡང་མཚོ་ནས་ཚིག་ཁ་ཤས་ཤིག་དེ་ཐོག་ལ་ཅིག་ཞུ་རོགས་ཞེས་ལ་ཞུ་ཡ་ཡིན། Hello everyone, my name is Tenzin Yangtso and some of my friends and family have come from Minnesota and have came here to New York to commemorate Pawo Loga Rangzen and his message. You've probably seen from the Facebook Lives, there's so many people here and they are here to call on the United Nations to take appropriate action in Tibet. Many people here are feeling very heavy emotions. Everyone is gathered here to pray and spread awareness. And they are spreading awareness for the Ethnic Unity Act in China, which not only erases Tibetan identity and culture, but the other ethnic minorities in China as well. And the main idea here is that all Tibetans must come together to give Tibet freedom and independence from China. བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 ཐུགས་རྗེ་གནང་། ཚང་མ་ལོ་ལ་ད་ལྟ་དེ་ས་གནས་མི་ནི་སོ་ཊ་ནས་ཆེད་མངགས་དུ་དེ་ནིའུ་ཡོག་ནང་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ལ་ཁོ་རང་ཚོ་གནད་འགག་རྩ་ཆེན་པོ་ཞིག་ནས་ཕེབས་ནས་དེ་ལ་ཨ་ནི་ཕེབས་པ་དེ་ལ་སྙིང་ཐག་པ་ནས་ང་ཚོ་དང་བླངས་བརྒྱུད་ནས་ད་ལྟ་སློབ་གྲྭ་ཕྲུ་གུ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཞིག་ལབ་པ་ན་ཁོང་ཚོ་དཔེ་མི་སྲིད་གནད་འགག་ཅིག་ཆགས་འདུག་ཟེར། ད་ལྟ་མང་ཆེ་ད་ལྟ་དེ་གཞོན་སྐྱེས་ཕྲུ་གུ་ཡིན་ཙང་མ་འོངས་པ་ང་ཚོ་གི་བོད་མི་རིགས་དང་བོད་ལ་རྒྱ་དོན་ཚན་མ་འོངས་པ་བོད་ཀྱི་སོན་རྩ་ལབ་པ་ཡིན་ན་ད་ཁོ་རང་ཚོ་ད་ཁོང་ཚོ་འདི་འདྲ་དེ་ཆགས་འདུག་བསམ་པ་ལ་དེ་ལ་རྐང་བཙུགས་ནས་ཕེབས་པ་དེ་ལ་ང་ཚོ་དང་བླངས་བརྒྱུད་ནས་རེད། ད་ག་ནང་བཞིན་ཚང་མ་གིས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ད་ངས་ཀྱི་ད་མཐའ་མ་རོ་ཞིག་ཆགས་བསྡད་ཤག་རེད་བ། དེ་རིང་དེ་ལ་མི་དེ་200་མ་ཟིན་ཞིག་དེ་ལ་འབྱོར་སོང་ལ་ཞུ་ཡ་ཡིན། དཔེ་མི་སྲིད། འདི་མཉམ་དུ་ལ་ད་ལ་ཆོས་བཏང་ཡ་གི་རེད་བ། ཚོགས་པ་རེད་བ། ཆོས་བཏང་ཡ་ཚོགས་པ་དེ་ཚོ་དེ་ལ་འབྱོར་སོང་། དཔེ་མི་སྲིད་ཡག་པོ་ཞེ་དྲག་ཆགས་སོང་ལ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཆུ་ཚོད་4་པ་ནས་བྱས་ནས་ཆུ་ཚོད་8་པ་ཐུག་བར་དུ་ལ་ང་དེ་ཏོག་ཙམ་དེ་ལ་བཅར་ཐུབ་མ་སོང་། དེ་ནང་ལོགས་ལ་ང་དེ་ས་གནས་གཞོན་ནུ་གི་དེ་མི་ཊིང་གི་ཚོགས་འདུ་ཞིག་གི་དང་སོང་། དེ་བར་དུ་ལ་ཕར་འགྲོ་བ་ཁེལ་སོང་རེད་བ། ཞོགས་ཀས་ད་ང་དེ་རང་ཡོད། འདི་བྱས་ནས་ཏོག་ཙམ་གནས་སྟངས་ག་རེ་ཆགས་མ་ཆགས་དེ་ང་རང་ཞིབ་ཕྲ་ཞིག་ཧ་གོ་མ་སོང་། ཡིན་ན་ཡང་རང་གི་རོགས་པ་དང་བླངས་དེ་ཚོ་དེ་ཡོད་དུས་ཙམ་པ་ལ་ཨ་ནི་དེ་ཐོ་དང་ཚང་མ་དེ་བཀོད་ནས་བཞག་བཞག་ལ་ཞུ་ཡ་ཡིན། ད་ལྟ་འདི་ལོ་ཡིན་ད་ལྟ་ང་ཚོ་གི་ད་ཕྱི་ཟླ་8་པའི་གི་ཏ་རིག་12་དེ་ད་མེན་གཙོ་བོ་དེ་རེད་བ། མི་མང་ད་རྒྱལ་ནང་མཆོད་འབུལ་གྱི་ལས་འགུལ་དེ་ད་འདིའི་སྐོར་ལ་ང་ཚོ་གི་ཆུ་གི་ད་ཁྲི་གཅིག་གཉིས་སྤར་བའི་གི་སྐོར་ལ་རེད། ཨ་ནི་ད་ལྟ་ཐུག་ང་ཚོ་གི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དང་། སུས་སུས་ཀྱི་དེ་རིང་ཉིན་མོ་དེ་ལ་ཞལ་འདེབས་རྒྱག་ཡོད་མེད་དེ་སྐོར་ལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་ལ་ཞུ་ཡ་ཡིན། མ། ད་ང་ཚོ་གི་ཕྱི་ཟླ་8་པའི་གི་ཏ་རིག་12། ས་ཆ་ཕྱོགས་མང་པོ་ནས་འདི་ནིའུ་ཡོག་ནང་ལ་འདུ་འཛོམས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། སྤྱི་མཐུན་ཚོགས་པའི་གི་འགན་ཁུར་འོག་ནས་ས་ཆ་ཐག་རིང་པོ་རེད། ད་ག་ནང་བཞིན་ཁེ་ན་ཌ། ནིའུ་ཡོག་དང་ནིའུ་ཇར་སི་མ་ཟད་པའི་ས་ཆ་བོ་སི་ཊོན། ཆི་ཀ་གོ། མེ་ས་ཆུ་སེ་ཊི། ཀལ་ཧྥོར་ནི་ཡ། བོ་སི་ཊོན། ཕི་ལ་ཌེལ་ཕི་ཡ། མི་ནི་སོ་ཊ། ད་ག་ནང་བཞིན་སོལ་ལེག་སི་ཊི། སོལ་ལེག་སི་ཊི་རེད་བ། ཨ་ནི་ཡུ་ཊ། ས་ཆ་མང་པོ་ནས་དེ་ལ་ནིའུ་ཡོག་ལ་འཛོམས་ཀྱི་ཡོད་ཙང་། འདི་བར་དུ་ལ་ང་ཚོ་དང་བླངས་ཀྱི་ངོས་ནས་འདི་ཉིན་མོ་དེ་ལ་ཆུ་ཁྲི་གཅིག་གཉིས་ཅིག་མར་བཀྲམ་ཡས་ཀྱི་ང་ཚོ་གི་ལས་འགུལ་འདྲ་བོ་ཞིག་གཏན་འབེབས་ཚར་ཚར་བ་རེད། ད་ལྟ་ན་ལས་ཀ་ཆུའི་སྐོར་ལ་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཆུ་ཉོ་ཡས་ཀྱི་ང་ཚོ་གྲ་སྒྲིག་ག་ལ་ང་ཚོ་ཚར་བ་རེད། ཆུ་ལ་ང་ཚོ་གི་ལེ་བལ་སི་ཊི་ཀར་རེད་བ། བརྗེ་རེས་དང་ཚང་མ་ཞིག་ང་ཚོ་གི་ག་ལ་ག་ཚོད་ང་ཚོ་གི་ལས་ཀ་མཐོ་བོ་གང་ལ་སླེབས་ཡོད་ལབ་ཞུ་ཡ་ཡིན། ད་ལྟ་ང་ཚོ་ལས་ཀ་འགྲོ་དུས་ཙམ་པ་ལ་ད་ལྟ་ངས་ཀྱི་ལས་ཀ་འདི་ཚར་ཡོད་ལབ་ནི་ད་ལྟ་ལབ་ཐུབ་མི་འདུག་ད་ལྟ་ང་ཚོ་ལས་ཀ་ཚང་མ་འགྲོ་འདོད་ཡོད་ལབ་ཞུ་ཡ་དང་། དེ་དང་མཉམ་དུ་དེ་ཅིག་ཞུ་ནི་ཅིག་སོང་། ད་ལྟ་ངས་ཀྱི་ཕྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་མི་མང་མང་པོ་ཅིག་གིས་ཆུ་ཞལ་འདེབས་ཀྱི་རྫས་བྱས་ནས་བཏང་གི་ཡོད་རེད། ད་ག་ནང་བཞིན་ང་མེད་པ་ཡིན་ན་དེ་ལ་ཡིག་སྐོགས་བཞག་གི་ཡོད་རེད། ནོར་བུ་ལ་སྤྲད་ལབ་ནས་དེ་འདྲས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་གིན་ང་ལ་ཕོན་ཅིག་ཞོར་ལ་ཞིག་ཕོན་སླེབས་སོང་། ཆུ་སྦག་ས་40་ཅིག་ཀོ་སི་ཀོ་ནས་པིག་ཨབ་བྱེད་རོགས་ཞེས་ལབ་སོང་། དེ་ཁ་བྱང་དེ་ང་སང་ཉིན་ལ་སང་ཉིན་འབྱོར་གྱི་ཡོད། ཞོར་ལ་དེ་མིང་དེ་ད་ལྟ་གི་ཕོན་ལ་སེབ་མེད་ཙང་ད་ཡི་ཕོན་ལ་ཌའི་རེག་ཤད་དུས་ཙམ་པ་ཨ་ནི་ཁ་བྱང་དང་ཚང་མ་དེ་ང་ལ་ཚུར་བཏང་ལོན་གྱི་རེད། སང་ཉིན་རེད་བ། ཆུ་སྦག་ས་40་དེ་གནང་པ་དེ་ལ་ཨ་ནི་ ཇོ་ལགས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ཆུ་སྦག་ས་དེ་ང་རང་ལག་པ་རག་པ་ཡིན་ན་ཨ་ནི་ཇོ་ལགས་ལ་ངེད་ཀྱི་མིང་དང་ཚང་མ་ཞིག་ཌི་ཊེལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་དང་བླངས་ངོས་ནས་རེད་བ། གཉིས་པ་དེ་དེ་ཅིག་ཞུ་ན་བསམ། ད་ལྟ་དུ་དེ་ཞོགས་ཀས་ཕྱིན་ནས་དགོང་དག་བར་དུ་ལ་ཆུ་ཞལ་འདེབས་རག་སྡོད་མཁན་གྱི་ད་མིང་གཞུང་འདི་རེད་བ། ཚེ་རིང་དབྱངས་སྐྱིད་ནས་སྒོར་མོ་50་ཞིག་རེད་ཤག་ང་ཚོ་དང་བླངས་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། བསམ་པ་རེད། བསམ་གཏན་ར། 27། ཨ་མྱེས་ཚང་ཡེ་ཤེས་སྒྲོལ་མ་ནས་སྒོར་མོ་50། ཐུགས་རྗེ་ཆེ། ཏེ་སི་ད་ང་སློབ་སྦྱོང་མཁས་པ་ཡིན་ད་མི་ད་མ་ཏེ་ནོར་སྲིད་ཀྱི་རེད་བ། ཚེ་རིང་གཡུ་སྒྲོན་ནས་སྒོར་མོ་50། ང་ཚོ་དང་བླངས་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། བསྟན་འཛིན་སྙན་གྲགས་ནས་སྒོར་མོ་10། ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་རིན་ཆེན་རྒྱ་མཚོ་ནས་སྒོར་མོ་100། ང་ཚོ་དང་བླངས་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ནོར་བུ་བསམ་འཕེལ་ནས་སྒོར་མོ་100། ཐུགས་རྗེ་ཆེ་ཞུ་ཡས་ཡིན། རིན་ཆེན་སྒྲོལ་མ་དང་། རིན་ཆེན་སྒྲོལ་མ་ཕེ་མི་ལི་ནས་སྒོར་མོ་40་རེད་ཤག་ར། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་གཉའ་ནམ་ར་མ་ར། མཁར་བསྟན་ཚེ་རིང་དོན་གྲུབ་ནང་མི་ནས་སྒོར་མོ་105་ཅིག་ཞལ་འདེབས་རྒྱག་ས་ཆུ་ཁོ་རང་ལ་འགྲོ་སོང་བཏང་ལ་ནི་ང་ཚོ་དང་བླངས་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་གཉའ་ནམ་སྐྱིད་སྡུག་ནས་ནི་གཉའ་ནམ་སྐྱིད་སྡུག་ཚོགས་པ་ནིའུ་ཡོག་དང་ནིའུ་ཇོར་སི། ཨ་ནི་ཏང་ལེགས་དེ་ཀརྨ་རྡོ་རྗེ་རེད་ཤག་སྒོར་མོ་100་ཅིག་སྒོར་མོ་200་ཅིག་ཞལ་འདེབས་རེད་ཤག་སྒོར་མོ་200་ཞལ་འདེབས་རེད་ཤག་ང་ཚོ་དང་བླངས་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས། ངེད་ཀྱི་ང་ལ་ཛེལ་འབྱོར་སོང་ལབ་ཞུ་ཡས་དང་། དཔའ་མོ་བླ་མ། སྒོར་མོ་100་ཅིག་ཞལ་འདེབས་འབྱོར་སོང་། ང་ལ་ཛེལ་འབྱོར་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། བསྟན་འཛིན་མེ་ཏོག་སྒོར་མོ་50་འབྱོར་སོང་། དེ་རིང་གི་ཁྱོན་བསྡོམས་ནས་ཊོ་ཊལ་འདི་ཞུ་བ་ཡིན་ན། 855་ཞིག་ང་ཚོ་ལག་པར་དེ་རིང་འབྱོར་སོང་ལབ་ཞུ་ཡས་ཡིན། ཉི་མ་བཞི་ནང་ལོགས་ལ་ང་ཁྱོན་བསྡོམས་ཀྱི་པེ་ཤ་དེ་ག་ཚོད་ཆགས་སོང་ལབ་ན། 3300་སྒོར་མོ་11་རེད་ཤག་ལབ་ཞུ་ཡས་ཡིན། 3300་སྒོར་མོ་11་དེ་ང་ཚོ་གི་ཕྱི་ཟླ་བརྒྱད་པའི་གི་ཏ་རིག་12་ཉིན་མོ་དེ་དང་ཆུ་དང་ཇུས་དང་ཨའིས་དེ་ཚོ་ཉོ་ཡས་ཀྱི་པེ་ཤ་དེ་ད་ལྟ་ང་ཚོ་ལག་པ་ལ་ཡོད་ལབ་ཞུ་ཡས་ཡིན། འདི་གི་ཆུ་དང་ཀྲམ་པའི་དེ་ཚང་མ་ཅིག་ད་ལྟ་ང་ཚོ་གི་དང་བླངས་ངོས་ནས་ཅིག་འགན་འཁུར་གི་ཡོད། དང་བླངས་ལབ་ན་སུ་རེད་ལབ་དེ་རེད། དང་བླངས་ལབ་ན་ད་ལྟ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེར་སྲེག་བཏང་ནས་ཕྱིན་དུས་ད་ལྟ་དུ་ལ་དེ་ལ་ཕྱག་ལས་གནང་སྡོད་ཀྱི་དང་དེ་ལ་རྒྱུག་མཁན་འདི་ཚོ་ལ་དང་བླངས་ང་ཆགས་སྡོད་ཡོད། དང་བླངས་ཀྱི་གཙོ་བོ་གི་འགན་འདི་ད་ལྟ་ང་རང་གི་འགན་ཅིག་འཁྱེར་སྡོད་ཡོད་ལབ་ཞུ། གཙོ་གཉིས་པ་དེ་ལ་འདི་འདི་དགེ་བཤེས་ལགས་ཡོད་པ་བྱས་དེ་དང་མཉམ་དུ་ལ་རེད་བ། འོ་དེ་ཞུ་ཡ་ཡིན། ད་རྟག་པར་ང་ཅིག་ལབ་བསྡད་ན་བདེ་བོ་ཅིག་ཆགས་མི་འདུག་འོ་དེ་ལ་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་ཨབ་ཌེ་ཊི་འདི་འདྲ་ཆགས་སོང་། དེ་རིང་དེ་ལ་གཟའ་སྤེན་པ་ཆགས་དུས་ཙམ་པ་ལ་མི་མང་དཔེ་མང་པོ་དེ་ཕེབས་སོང་། ད་ག་ནང་བཞིན་ཕེབས་པ་མ་ཟད་ཅིག་གི་ཕྱི་རྒྱལ་ཕྱི་ནིའུ་ཡོག་དང་ནིའུ་ཇར་སི་མ་ཚད་ནས་ས་ཆ་ཕི་ལ་ཌེལ་ཕི་རེད། མི་ནི་སོ་ཊ་ད་ཡིན་ངས་གསུངས་པ་ནང་བཞིན་རེད། ད་ག་རང་གཉིས་པ་དེ་ལ་ཨ་ནི་ས་ཆ་ཆི་ཀ་གོ་ནས་ཕེབས་སོང་། ཨ་ནི་ཁེ་ན་ཌ་ནས་མི་གཅིག་སླེབས་སོང་བ། དེ་འདྲའི་མི་མང་པོ་ཞིག་སླེབས་སོང་། ད་ག་ནང་བཞིན་ནིའུ་ཡོག་དང་ནིའུ་ཇར་སི་ད་ཡིན་པ་རྟག་པར་དེ་ཕེབས་ཕེབས་པ་བསྡད་ཀྱི་ཡོད་རེད། མི་མང་དེ་འདྲས་ཀྱི་སོ་སོ་དང་བླངས་ངོས་ནས་དེ་ལ་ཕེབས་ཐུབ་པ་དང་མཆོད་མེ་སྤར་ཡས་རེད། ཆུ་ཞལ་འདེབས་རེད། མང་པོ་ཞིག་ཞལ་འདེབས་གནང་སྡོད་དུས་ཙམ་པ་ལ་ང་ཚོའི་ངོས་ནས་དཔེ་མི་སྲིད་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་རེད་འདྲ་བོ་ཞིག་བསམ་བློ་འདྲ་བོ་ཞིག་དེ་འདྲས་སླེབས་ཀྱི་འདུག་ཨ་ནི་དེ་རིང་གི་ང་ཚོ་གི་ད་ལས་འགུལ་རེད། ད་དེ་རིང་ང་ཚོ་གི་ཨབ་ཌེ་ཊི་རེད་དེ་ཇི་འདྲའི་འདྲ་བོ་ཆགས་སོང་། གལ་སྲིད་རྣམ་པ་ཚོ་གི་ཨབ་ཌེ་ཊི་དེ་གཙང་མ་མེད་པ་ཡིན་ན་ང་ལ་གསུང་རོགས་གནང་ལ་ཞུ་ཡ་ཡིན། ད་ལྟ་དུ་ཞལ་འདེབས་རག་གི་ཚང་མ་དེ་ད་ལྟ་ངེད་ཀྱི་ལེབ་ཊོབ་ནང་ལ་བཀོད་བཞག་ཡོད། གང་ཅི་ལབ་པ་དང་ད་ཤོག་གུ་ལ་བྱུང་བསམ་པ་མཚམས་དང་ཆར་པ་བབས་དུས་བསམ་པ་ཤོག་གུ་ཚང་མ་བང་འགྲོ་གི་འདུག་བབས་དུས་བསམ་པ་ལ་མིང་དང་ཚང་མ་གཙང་མ་ཞིག་བསྡད་དུས་བསམ་པ་ལ་རྗེས་ལ་དེ་རི་ཀོཌ་ཚང་མ་ཅིག་ཡག་པོ་ཅིག་བཞག་ཡ་ཆེད་དུ་དེ་ངེད་ཀྱི་ལེབ་ཊོབ་དེ་བེད་སྤྱོད་བཏང་པ་ཡིན། ད་ལྟ་དུ་ཕྱི་ཟླ་བརྒྱད་པའི་གི་ཏ་རིག་12་ལ་གི་ཆུ་ཞལ་འདེབས་རྒྱག་མཁན་གྱི་ཐོ་དེ་མི་37་རེད། 36་རེད་ཤག་ཨ་ནི་པེ་ཤ་དེ་3300་སྒོར་མོ་11་རེད་འདུག་ལབ་ཞུ་ཡ་ཡིན། ཚང་མ་ལོ་ལ་གཟིམ་འཇག་གནང་གོ། ཨ་ནི་དམིགས་བསལ་ཚོ་ཞུ་ཅིས་ཀ་ཁ་ཤས་ཞག་ཞུ་དགོས་ཡིན། དེ་ཀ་ནེག་འདུག་ཀ་ནེག་འདུག་ཤེས་བྱ་འགྲིག་གོ་རེད། དེ་སྐད་གཅིག་གཉིས་ཤིག་ལྷག་ལ་ཞུ་ཡིན། ད་ལྟ་ང་ཚོ་གི་ད་ཡོད་ང་ཚོ་གི་རང་བཙན་རྩོད་མཁན་གྱི་ད་ཡོད་ན་མེད་ན་ཅིག་ད་ང་ཚོ་གི་ད་ཨ་རི་ལ་ནང་འབྲི་བ་འདུག་ཕི་ལ་ཌེལ་ཕི་ཡ། ཕི་ལ་ཌེལ་ཕི་ཡ། ཕི་ལ་ཌེལ་ཕི་ཡ་ནས་ང་ཚོ་བསྟན་འཛིན་ ཐུབ་བསྟན་ཆོས་ཉིད། ཐུབ་བསྟན་ཆོས་ཉིད་ལགས་དེ་རིང་འདི་ལ་མིང་བཀའ་ཟུར་ནས་འདི་ཟས་བཅད་ངོ་རྒོལ་བོད་མི་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་རེད། འདི་ལ་མཉམ་དུ། ཐད་གཏོང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དམིགས་བསལ་གྱི་ང་ཚོ་ནོར་བུ་རོགས་ཁོ་རང་ལ་ཐུགས་རྗེ་ཆེ། རྒྱུ་མཚན་ག་རེ་ཞུས་པ་ཡིན་ན་རེད་པ། ད་ང་ཚོ་ད་རིང་ཉི་མ་30་གྲངས་ཅིག་འགྲོ་གི་ཡོད་རེད། འདི་རིང་འདི་ལ་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ནང་མི་གི་ཚབ་བྱས་བྱས་ཁོ་རང་དེ་ལ་ཉིན་མཚན་ལྟོས་མེད་ལ་ཁོ་རང་དེ་བཞུགས་བྱས་མ་བསྐུལ་དང་བླངས་ཀྱི་ཐོག་ནས་ང་ཚོའི་བརྙན་ཐུང་ནས་མཇལ་གྱི་འདུག་ད་རིང་ང་འདིར་ཞོགས་ཀས་ནས་སླེབས་པ་རེད། ཉི་མ་ཉིན་གང་ཁོ་རང་འདིར་བཞུགས་སོང་རེད་བ། དེ་འདྲའི་སོང་ཙང་ཨ་ནི་དམིགས་བསལ་གྱི་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ད་ག་ནང་བཞིན་གྱི་ཁོ་རང་གི་ཕྱག་རོགས་དང་བླངས་པ་ཁག་ཅིག་འདུག་ཧ་ལས་པའི་ཉི་མ་ཚ་པོ་འདི་ནང་ལ་ཁྱོན་ནས་བཞུགས་མ་སོང་། ཨ་ཅག་ལགས་ཅིག་འདུག་དེ་ཁོར་ཡུག་གཙང་མ་བཟོ་ཡས་རེད། ཞེ་པོ་ཅིག་གནང་སོང་། ངས་འདི་ག་ལ་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་གི་ཡོད། ང་རང་ཚོ་མི་མང་ཚང་མའི་ཚབ་བྱས་བྱས། ད་ད་རིང་ཉིན་མོ་འདི་2026ཕྱི་ཟླ་8པའི་ཚེས་8། ཨ་ནི་ཞོགས་ཀའི་ཆུ་ཚོད་7དང་ཕྱེད་ཀའི་ཐོག་ནས་ནིའུ་ཡོག་ནིའུ་ཇར་སི་ས་གནས་བུད་མེད་ལྷན་ཚོགས་ཀྱིས་ཨ་ནི་གོ་སྒྲིག་གནང་པའི་ཟས་བཅད་ངོ་རྒོལ་ཨ་ནི་ཆུ་ཚོད་24གི་ཟས་བཅད་ངོ་རྒོལ་ཅིག་འདུག་གོ་སྒྲིག་གནང་བ་རེད། འདིའི་ཐོག་ལ་འདུག་བྱས་བྱས་སོ་སོའི་གི་མཉམ་ཞུགས་བྱས་གོ་སྐབས་བྱུང་སོང་། སོ་སོ་སྐལ་པ་བཟང་པོ་ཞིག་ཡིན་བསམ། ལས་འགུལ་སུས་སྤེལ་བ་ཡིན་ནའི་རེད་པ། ང་རང་ཚོ་བོད་པ་མགོ་ནག་ཡོད་དོ་ཅོག་ཚང་མ་ལ་འགན་ཡོད་རེད། བོད་པ་མགོ་ནག་ཡོད་དོ་ཅོག་ཚང་མ་ལ་འགན་ཡོད་པ་སོང་ཙང་ཚང་མས་ཀྱི་མ་བསྐུལ་དང་བླངས་ཀྱི་ཐོག་ནས་ལས་འགུལ་སྤེལ་མཁན་ག་འདྲ་ཞིག་འདུག་ནས་དེ་ལ་ནུས་པ་མཉམ་སྤུངས་བྱས་བྱས་དེ་ལ་མཉམ་ཞུགས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་གཉིས་མེད་ཀྱིས་མཉམ་ཞུགས་གནང་མ་ཐུབ་པ་ཡིན་ན་ཐུགས་ཁག་ཡོད་མ་རེད། གཞན་དབང་སྟབས་བསྟུན་རེད། གལ་སྲིད་གཉིས་མེད་ཀྱིས་ཕེབས་མ་ཐུབ་པ་ཡིན་ན་ཁོང་རྣམ་པ་ཚོ་ཨ་ནི་འགྲོ་སོང་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་དེ་གས་ལ་ནི་ཞལ་འདེབས་གནང་པ་ཡིན་ན་དེའི་ཐུགས་ཕན་ཅིག་གསོས་ཀྱི་ཡོད་རེད། སོ་སོའི་གི་ཡང་དེ་ལ་རྒྱབ་སྐྱོར་མཚོན་བྱེད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་དུས་ཚོད་དེ་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་དུས་ཚོད་དེ་ལ་ཚང་མས་ཀྱི་ཡང་དྲ་རྒྱ་གི་ཐོག་ནས་ཨ་ནི་ཁྱབ་སྤེལ་བརྒྱུད་སྤེལ་གནང་ཡས་དེ་འདི་ང་རང་ཚང་མ་ལ་མི་ཚང་མ་ལ་ལག་ཐོག་ཁ་པར་རེ་རེ་ཡོད་དུས་གང་ནི་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དྲ་རྒྱ་གི་ཐོག་ནས་ང་ཚོ་དམག་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁྱབ་སྤེལ་བརྒྱུད་སྤེལ་གང་ཐུབ་ཐུབ་ཅིག་གནང་བ་ཡིན་ན་ང་ཚོའི་ལས་འགུལ་འདི་འདྲའི་རྩ་ཆེན་པོ་འདི་ང་ཚོའི་གི་མི་མང་གི་ཁྱབ་འདི་ལས་ཆེ་བ་བཟོས་བྱས་ཨ་ནི་ཡང་ཁྱབ་སྤེལ་བཏང་བ་ཡིན་ན་བསྟན་དགྲ་རྒྱ་ནག་དམར་པོ་སྙིང་འདར་གི་རེད་ཁོ་ཚོ། རེད་པ། བར་སྐབས་ཅིག་ལ་ང་ཚོའི་གི་ནུས་པ་དེ་མར་ཉམས་བསྡད་ཡོད་རེད། ད་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་ཆེན་པོ་དེ་གནང་བ་ལ་བརྟེན་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡོངས་སུ་གྲགས་བྱས། ལྷག་དོན་དུ་ད་རེས་ངས་འདིར་ཉི་མ་ཉིན་གང་ང་ཚོའི་ཟས་བཅད་ངོ་རྒོལ་བསྡད་པའི་བརྒྱུད་རིམ་ནང་ལ་བལྟས་བསྡད་དུས་ག་ནི་ཕ་མ་མང་ཆེ་གིས་སྤུ་གུ་ཁྲིད་ཡོང་བྱས་སྤུ་གུ་ཚོ་ལ་ཨ་ནི་དམིགས་བསལ་ཨ་ནི་དེ་ལ་ངོ་སྤྲོད་བྱེད་ཡ་རེད། སྤུ་གུ་ཚོ་གི་མེ་ཏོག་ཕུལ་ཡ་རེད། ཧང་སང་ཡ་གི་འདི་གནང་གི་འདུག་དེ་གས་དཔེ་གལ་ཆེན་པོ་ཆགས་དགོས། མ་འོངས་བོད་ཀྱི་སོན་རྩ་ཚོ་ལ་ང་ཚོས་ཀྱི་བག་ཆགས་བཟང་པོ་བསྐྲུན་དགོས་ཀྱི་ཡོད་རེད། ཁོ་ཚོ་ལ་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ངས་འདི་དཔེ་མི་སྲིད་ཡག་པོ་མཇལ་བྱུང་། དེ་འདྲ་ཡིན་དུས་ག་ནས་མུ་མཐུད་ནས་ད་ལྟ་ཉི་མ་ཁ་ཤས་ཡོད་རེད། ཚང་མས་ཀྱི་འདིའི་ཐོག་ལ་ཤུགས་སྐྱོན་རོགས་གནང་ཞེས་བྱས་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་དེ་ནོར་བུ་རོགས་ལ་ཕེབས་ཀྱི་འདུག་ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་དང་ཨ་ནི་ཁོ་རང་གི་དེ་མོ་ཊ་དེ་སྤྱི་སྤྱོད་སྣུམ་འཁོར་དེ་དེ་བླངས་བཞག་འདུག་ག་ཞུ་མཁན་ངས་དེ་གི་དྲ་རྒྱ་གི་དེ་ཕུལ་ཡིན་པ། འོ་འདི་གའི་ཐོག་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་གི་བོད་པ་ལ་རྒྱབ་སྐྱོར་དང་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་མི་གིས་རྒྱ་མི་ཁོ་རང་ཚོ་གི་ཚོང་ཁང་ནས་ཅ་ལག་མེད་པ་ཡིན་ན་གཞན་པ་རྩ་ལ་ཉོ་ག་འགྲོ་གི་ཡོད་རེད། ཀོ་རི་ཡ་ཡིན་པ་ཡིན་ནའི་ད་ག་རང་རེད། ཁོ་རང་ཚོ་ཚོང་ཁང་ལ་མི་རིགས་ཀྱི་ཚོང་ཁང་ནང་འགྲོ་ཅིག་ཅ་ལག་ཉོ་ག་འགྲོ། ཨ་ནི་མེད་པ་ཡིན་ན་ཨ་ནི་མི་གཞན་པ་ཚང་ཉོ་ག་འགྲོ་གི་རེད། དེ་ནང་བཞིན་བྱས་བྱས་ང་རང་ཚོ་བོད་པ་ཚོ་རྡོག་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་དྲན་གྱི། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། རྒན་ཆོས་དབྱིངས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ས་གནས་ཐག་རིང་པོ་ནས་ཕེབས་པ་རེད། རྟག་པར་དེ་ད་རྩ་བའི་ཆ་ནས་ང་རང་ངོ་ཤེས་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོ་གིས་ད་མཇུག་སྡོམ་འདྲ་བོ་ཞིག་བྱ་གི་འདུག་ད་དེ་འདི་ག་ལ་སྐད་ཆ་གཅིག་གཉིས་ཤིག་ཞུ་ན་བསམ་སོང་། ད་ལྟ་ཐུག་ང་ཚོ་གིས་སྤྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་དེ་ལ། མི་མང་ངོས་ནས་ཆུ་ཐོག་ལ་ཞལ་འདེབས་ཡིན། ཆུ་ལ་ཞལ་འདེབས་ཡིན། ཆུ་ལ་ཞལ་འདེབས་ཡིན། རྐྱང་རྐྱང་ཅིག་རེད། ང་ཚོ་གི་ད་ལྟ་ཐུག་དཔེ་བཞག་པ་དང་ནིའུ་ཡོག་དང་ནིའུ་ཇར་སི་ལ་ཚོང་པ་རེད། མི་རེད། གང་ཅིའི་ཐོག་ལ་ཡིན་ལྟ་བ་ཞིག་ན་ང་འོང་མ་ཤེས་ཡོད་མ་རེད། ད་ཅིག་ཞལ་འདེབས་ཤིག་འདུག་འོ་ན་མི་ལ་ལམ་ཁ་ཞིག་འགྲོ་བ་ཡིན་ན་ཚང་མ་སྤྲད་བཞག་རོགས་ཞུ་ཡོད་རེད། ད་ལྟ་ཐུག་ད་ལྟ་ང་ཚོ་གི་ཕྱི་ཟླ་8་པའི་གི་ཏ་རིག་12་ཀྱི་ཆུ་དེ་གི་པྲོ་གྲམ་དེ་ལ་ད་ང་ཚོ་གི་ཡོད་ར། དེ་ནང་ལོགས་ལ་ང་ཚོ་གི་མི་སུ་ལ་ཅིག་ཆུ་ཞལ་འདེབས་གནང་དང་ང་ཚོ་རི་སིབ་ཁྱེར་ནས་བཅད་འགྲོ་མེད་ལབ་ཞུས་དེ་གཙང་མ་ཞིག་ཡིན། གཉིས་པ་དེ་ལ་ད་ལྟ་ཐུག་མི་མང་ཁོ་རང་གི་དང་བླངས་དང་སེམས་ཤུགས་ཀྱི་ཆེད་ནས་ད་ལྟ་ཆུ་ལ་ཞལ་འདེབས་བརྒྱབ་འདུག་དེ་ཚོ་ད་ག་རང་གསུངས་ཡོད་རེད། གསུངས་པ་ནང་བཞིན་ལ་ང་ཚོ་སྤྲད་ཡོད་རེད། སྤྲད་པ་ནང་བཞིན་གྱི་ང་ཚོ་གི་ལས་ཀ་བྱེད་ཡོད་རེད་ལབ་ཞུ་ཡ་ཡིན། ང་ཚོ་ངོས་ནས་ད་ལྟ་ཐུག་མི་མང་མི་གཅིག་ལ་ཆུ་ཞལ་འདེབས་རྒྱག་རོགས་ཅིག་དང་རི་སིབ་ཁྱེར་ནས་དང་ཞལ་འདེབས་གནང་ག་འགྲོ་རྩ་བ་ནས་དེ་འདྲ་མེད་ལབ་ཞུ་ཡ་ཡིན། འདི་དེ་རིང་གི་ང་ཚོ་གི་ཨབ་ཌེཊ་དེ་ཕྱི་ཟླ་8་པའི་གི་ཏ་རིག་8་2026་གཟའ་སྤེན་པ་ཆགས་བསྡད་ཡོད། དེ་རིང་ང་ཚོ་གི་ཨབ་ཌེཊ་དེ་དེ་འདྲ་འདྲ་བོ་ཞིག་གནས་སྟངས་འདྲ་བོ་ཆགས་སོང་། སང་ཉིན་ཡང་བསྐྱར་ང་ཚོ་གི་ཨབ་ཌེཊ་ཞུ་ཆོག་ལབ་ཞུ་ཡ་ཡིན། ཚང་མ་ལ་སེམས་ཁྲལ་གནང་དགོས་སྤྲོ་བའི་རྨི་ལམ་ཡོད་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཚར། ཚར།